ཨོ་ལྷན་རྒྱས་རྣམ་པ་ཚང་མ་ཡན་ཆད་ཆེན་པོ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡས་ཡིན། ཚང་མ་བདེ་པོ་ཤག་རེད། ད་དེ་རིང་བརྙན་ཐུང་ཅིག་བཟོས་ཡིན་པ་གང་ཡིན་ཟེར་ན། དེ་རིང་ཁྱེད་རྣམ་པ་ཕལ་ཆེར་ངེད་ཀྱི་གདོང་ལ་པར་ར་ལྟ་ནས་ཧ་གོ་གི་རེད་བསམ་གྱི་འདུག་ད་དེ་རིང་ང་ལ་ལོ་ཊི་རི་ཅིག་རག་སོང་། ད་དེ་ལོ་ཊི་རི་དེ་ག་ཚོད་རག་ཡིན་ཟེར་ད། ལོ་ཊི་རི་མང་པོ་གཏོང་ཡོད་རེད། གཏོང་ཡོད་དེ་གཅིག་གཉིས་གསུམ་བཞི་གཏོང་ཡོད་དེ་བཞི་དེ་མ་གཏོགས་བཞི། བཞི་ནང་ནས་གཅིག་ང་ལ་རག་ཤག་ག་ཚོད་རག་ཡིན་ཟེར་ཁྱེད་རྣམ་པ་བསམ་བློ་གཏོང་དང་། ད། Oh my God! मेरे को लॉटरी मिल गया। ག་ཚོད་རག་ཡིན་ཟེར་ད། Oh my God! आज मेरा किस्मत फट गया। ལས་ཡོད། ལྷན་རྒྱས་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ཚང་མ་སྐུ་གཟུགས་གསལ་ཐང་བདེ་པོ་ཤག་རེད། ད་དེ་རིང་གི་བརྙན་ཐུང་འདི་ག་རེ་ག་བཟོས་ཡིན་ཟེར་ན། ད་སུད་སི་ལ་རོ་ལོ་ཊི་རི་དེ་འདྲ་ཞིག་གཏོང་ཡ་རེད་ཡོ། དེ་པོ་ཏིམ་ལ་ཞིག་གཏོང་ཡ་རེད། པོ་ཏིམ་སྒོར་མོ་6་རེད། སྒོར་མོ་6་དེ་གལ་སྲིད་ཐོབ་པ་ཡིན་ན་ཁྱོད་རང་ལ་ཁྲི་6་རག་གོ། ཁྲི་6། 6000། ཁྲི་6་རག་གོ་ད། ད་ཁྱེད་རྣམ་པ་ཚང་མ་ཡི་ཁྲི་6་དེ་དེ་རིང་ང་ལ་རག་ཡིན་ས་རེད་མ་བསམ་དང་ད། ད་དེ་རིང་བ་དེ་གཉིད་ཁུག་ས་མ་རེད། ད་དངོས་གནས་སོང་སྟེ། ཁྲི་6་དང་མ་རྒྱག་ཤིག་ད། ཨོ་མ་ཤུགས་ཤུགས་རྒྱག་ཡིན་པ། ཁྲི་6་རག་ཤག་ད་སང་ཉིན་ཞོགས་ཀས་པེ་ཤ་ལེན་ག་འགྲོ་དགོས་རེད། སང་ཉིན་ཞོགས་ཀས་ནམ་ལངས་ཞོགས་ཀས་སྔ་པོ་ནས་པེ་ཤ་ལེན་ག་འགྲོ་ཟེར། ད་ཁྲི་6་དེ་ཡོད། དཀའ་ལས་ཤུགས་རྒྱག་ཡིན་པ། ཤུགས་བརྡར་ཡིན་པ། ཤི་མ་ཤི་བརྡར་བརྡར་བརྡར་ཨུ་ཚུགས་རྒྱག་ཡིན་པ། ཤི་མ་ཤི་ཁོ་རང་ཕའི་ནལ། ཁྲི་6་རག་ཁྲི་6། སུད་སི་སྒོར་མོ་ཁྲི་6་བསམ་དང་། ད་ཡིན་གཅིག་ཁོང་ཚོ་གི་པེ་ཤ་དེ་ལམ་སང་སྤྲད་ཀྱི་རེད་བསམ་གྱི་མི་འདུག་ར། ད་ཕ་གིར་འགྲོ། ད་ལྟ་སུད་སི་གི་རེལ་ཝེ་སི་ཊེ་ཤན་ཡོད་དེ་ལ་གཅིག་འགྲོ། ནི་ཁོང་ཚོ་ཅེག་བྱེད་ཀྱི་རོ། ཀམ་པུ་ཊར་ཅེག་བྱེད། གལ་སྲིད་ཁྲི་6་དེ་རག་པ་ཡིན་ན། ཨ་ནི་པེ་ཤ་དེ་ག་འདྲ་སླེབས་ཀྱི་ཡིན་ན། ཁ་བྱང་འགྲོ་བ་ཚང་མ་སྤྲད་དགོས་ཀྱི་རོ། ཞེད་སྣང་ཡོད་ཚ་བོ་དེ་གི་དགོང་དག་འདི་འདྲ་ཕྱི་པོ། ད་ད་ལྟ་ཆུ་ཚོད་8་པ་ཟེར་ཤི་རོ། ད་ལོ་ཊི་རི་གཏོང་ཡིན་རོ་འགྲོ་སོང་། རྐང་སྟེགས་ལོ་ཊི་རི་གཏོང་ག་ཕྱིན་པ་ཤུགས་རྒྱག་ནས་ཏོག་ཏོག་བརྡར་བརྡར་བརྡར་ཤི་མ་ཤི་བརྡར་ཡིན་རོ། ལག་པ་ཡིན་ནས། ལག་པ་ན་བ་ན་ཞིག་ད་ཕའི་ནལ་ལི་ཁྲི་6་རག་སོང་། ཁྲི་6། 6000་རག་སོང་། Oh my God! ང་ཡིད་ཆེས་མི་འདུག་གི་ཁྲི་6་རག་སོང་ལབ་རོ། གཉིད་ལམ་འགྲོ་མ་རོ། ཁོ་ནས་སོང་ས་ཆོག་གི་ནམ་ལངས་ནས་མ་རོ། གཉིད་ཁུག་ནས་ལངས་ཡིན་ས་ད་ཁྱོད་ཀྱི་གཉིད་ཁུག་འདི་ར་གཉིད་ལམ་འགྲོ་བཏང་ཡིན་ས། ཁྲི་6་རག་སོང་ངོ་ནས་སོང་། ད་མང་ཆེ་ཨ་ཁུ་སུད་སི་ལ་དེ་ག་འདྲ་དེ་མང་པོ་གཏོང་གི་འདུག་མི་མང་པོ་ཡིས། དེ་དོན་དག་ལ་ཤུགས་ཤུགས་རྒྱག་བར་ཁ་ཤས་ཡོད། དཀའ་ལས་རྒྱབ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 ། སོ་སོ་རླུང་རྟ་ཡིན་ན་ད་དེ་འདྲ་རག་དེ་སྔ་འགྲོ། ཁྲི་6། ཁྲི་6་རག་ཡ་དེ་ལས་སླ་པོ་མི་འདུག་ཤི་མ་ཤི་དཀའ་ལས་རྒྱག་པ་དང་བརྡར་དགོས་དང་ཤི་མ་ཤི་བརྡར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 ་ཕའི་ནལ། फाइनल मेरे को किस्मत छप्पर फाड़ के दे दिया ལས་བྱ། ཁྲི་6་རག་ད་ཁྲི་6་རག་སང་ཉིན་ཁ་ཆུང་ད། ད་ཁྲི་6་དེ་ཁྱེར་ནས་རྒྱ་གར་ལ་གུང་སེང་འདྲ་བོ་ཞིག་འགྲོ་བ་ཟེར་ཕལ་ཆེར། ད་སང་ཉིན་ལས་ཀ་ཅིག་འགྲོ། དེ་ནས་དགོངས་པ་ཅིག་ཞུས། ཇོ་ལ་དེ་པེག་བྱེད། རྒྱ་གར་གུང་སེང་ཅིག་འགྲོ་ཤེ་ན། ཁྲི་6་ད་ལྷོད་ལྷོད་འགྲོ་བཏང་གི་ཡོད་རྒྱ་གར་ལ་ཡང་ཕལ་ཆེར། གུང་སེང་ཅིག་འགྲོ་ཤེ་ན་ཡག་ས་རེད་བསམ་གི་འདུག་ལྷན་རྒྱས་རྣམ་པ་ཚང་མ་ག་རེ་བསམ་གི་འདུག་ད་ལོ་ཊི་རི་རག་ན་ཡག་པོ་རེད་ཡག་པོ་མ་རེད། ལོ་ཊི་རི་རག་ཡ་དེ་བརྡར་ན་ཡག་པོ་རེད་ཡག་པོ་མ་རེད། འོག་ལ་མཆན་བྲིས་དར་བ། ཁྱེད་རྣམ་པ་ལ་སྒོར་མོ་ཁྲི་6་རག་སོང་བས། ཨ་ནི་འདི་ནང་ལ་ཁྲི་6་རག་གི་འདུག 1000་རག་གི་འདུག 10་རག་གི་འདུག་སྒོར་མོ་6་རག་གི་འདུག་ཁྱེད་རྣམ་པ་ལ་ག་རེ་རག་ཡོད་ན་འདི་འོག་ལ་མཆན་བྲིས་རོགས་གནང་ཞུ་ཡིན་རོ། ང་ནི་ད་དེ་རིང་གི་དེ་རིང་ག་ལ་བར་ད་རེས་གཟའ་ཟླ་བ་དེ་छप्पर फाड़ के मिल गया ལ་ཇ་ལོ་ཊི་རི छप्पर फाड़ के दे दिया। ད་ང་ཁར་ཆུ་བར་ད་དེ་རིང་གོ་ནི་གཉིད་ཁུག་ས་མ་རེད་ད་ངོ་ནི་སོང་། ལོ་ཊི་རི་རག་ཡ་དེ་ད་སོ་སོ་འདི་རོ་ད། ཀི་སི་མད་རླུང་རྟ་རོ་རླུང་རྟ། རླུང་རྟ་ཡིན་ན་ལོ་ཊི་རི་རག་ཡ་ཅིག་ཡོད། मेरे को लॉटरी मिल गया। ཁྲི་6། ཁྲི་6་मिल गया। ཁྲི་6་རག་སོང་། Oh my God! གཉིད་ཞིག་ཁུག་ཐལ་བ་སོང་། གཉིད་ལམ་འགྲོ་ཡིན་ས་དང་། འོ་ནི་གཉིད་ལམ་ཡིན་ས་དང་། གཉིད་ན་ཡང་ལངས་ཡིན་ས་དང་། གཉིད་ལམ་རང་ནི་ཟེར་རེད་ད་གཉིད་ལམ་ཡིན་ས་རེད་ཨ་ཡོ། ཡག་པོ་ཞིག་ལྟ་དགོས་ཀྱི་ནམ་བར་ནོར་རེད་ཟེར། ད་མ་བཞི་པ་གཉིས་པ། དང་པོ་གཉིས་པ། ནམ་བར་ག་ཚོད་དགོས་འདུག 5000་ར་ཡོད་ན་ནམ་བར་གསུམ་པ་འདི། གཅིག་གཉིས་གསུམ་བཞི། ལྔ་དགོས་འདུག་ཨོ། གཅིག་གཉིས་གསུམ་བཞི་ལྔ། ནམ་བར་གསུམ་པ་འདི་ལྔ་དགོས་འདུག་ར། ལྔ་ནི་ཤི་མ་ཤི་རག་མི་འདུག་འདི་ཤི་མ་ཤི་རག་མི་འདུག་སེམས་པ་ཁྱོད་ལ། འདི་ཅིག་ད་རེ་ར་གློག་ཤུགས་ཀྱི་རྒྱ་ཡིན་པ་འདི་ཤུགས་རྒྱ་ཡིན་ར་ད་གོ་དེ། འདི་རག་མི་འདུག Oh my God. དེ་ནམ་བར་དང་པོ་འདི་ཏག་ཏག་དེ་ནས་སྒོར་མོ་500་ཞིག་རག་འདུག་ཡ། འདི་རག་མི་འདུག་ད་འདི་རྗེས་ལ། འདི་རྗེས་ལ་གཉིས་ཡར་ཏེ། ཁྲི་དྲུག་རག་འདི་འདི་རག་མི་འདུག་འདི་རག་མི་འདུག་ཤུགས་རྒྱ་ཡིན་པ། འོ་འདི་འགྲོ་གི་རེད་ཤག་ད་དེ་རིང་ངའི་ལོ་ཊི་ཞིག་ད་ཁྱེད་རག་མ་སོང་ཞུ་ཡ་ཡིན། ཁྱེད་རྣམ་པ་ཚང་མ་ཡར་རག་སོང་བསམ་གི་འདུག་ད་ག་ཁྱེད་རྣམ་པ་པྲེང་འགྲོ་བཟོས་འགྲོ་ཟེར་བ། འདི་མཚམས་མཚམས་ལ་ཡང་མ་ད་རླུང་རྟ་རོགས་རླུང་རྟ་རག་ན་ཁྱེད་རང་ཁྲི་དྲུག་རག་གི་ད་ཁྲི་དྲུག་རག་གི་རེད། རླུང་རྟ་རེད། ང་ལ་འདིར་རླུང་རྟ་མི་འདུག་ཞུ་ཡ་ཡིན། དེ་ལ་ཁྱེད་རྣམ་པ་ཀུན་ཏུ་པྲེང་འགྲོ་ཅིག་བཟོས་བསམ་ཟེར་བ། སྒོར་མོ་20་གི་ད་རེད་རོགས་ཁྱེད་འོ་ཅི་རག་མ་སོང་། འོ་འདི་འགྲོ་གི་རེད། དེ་རིང་གི་བརྙན་ཐུང་འདི་འདི་རང་མཚམས་བཞག་རོགས། ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་རྗེ་གནང་རོགས་གནང་། རྗེས་མ་བརྙན་ཐུང་མཇལ་རོགས། ཨ་ནི་ཁྱེད་རྣམ་པ་བརྙན་ཐུང་འདི་སྤྲོ་བོ་ཡོད་ན་ཡིན་གཅིག་མིན་གཅིག་དགའ་རྟགས་ཁ་མོ་གནང་རོགས་གནང་ཞུ་ཡིན། ཡིན་གཅིག་མིན་གཅིག་དགའ་རྟགས་གནང་རོགས་གནང་། དགའ་རྟགས། བཀྲ་ཤིས་བདེ་ལེགས། ཚེ་རིང་། Bye bye.